I, Donald John Trump, do solemnly swear. ཨ་མི་རི་ཀ་ཨང་དང་པོ་ལངས་ཕྱོགས་འཛིན་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་འཛམ་བུ་གླིང་ཡོངས་ལ་འབྲེལ་བ་བྱེད་སྟངས་ལ་འགྱུར་བ་ཆེན་པོ་གཏོང་རྒྱུ་ཁས་ལེན་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པས། ཨ་མི་རི་ཀ་ཨང་དང་པོ་ཞེས་པའི་ལྟ་བ་དེ་གོ་བདེ་པོ་དེས་གཞན་ལ་སྡང་སེམས་བྱེད་རྒྱུའི་གོ་དོན་མ་རེད། སྲིད་འཛིན་ཊམ་གྱིས་གསལ་པོ་གསུངས་པ་ནི་ཨ་མི་རི་ཀའི་མི་སེར་གྱི་ཁེ་ཕན་ཨང་དང་པོ་བརྩི་རྒྱུའི་འགོ་ཁྲིད་བྱེད་རྒྱུ་དེ་རེད་ཅེས་གསུངས་འདུག་རྒྱབ་ལྗོངས་དེར་གཞིགས་ནས། སྲིད་འཛིན་ཊམ་གྱིས་སྤྱི་ཟླ་དང་པོའི་ཚེས་20ནས་བཟུང་ཉི་མ་90རིང་གི་གཞུང་གི་བསྐྱར་ཞིབ་ཚང་མ་མ་ཚར་བར་དུ་ཕྱི་རྒྱལ་གྱི་རོགས་རམ་ཚང་མ་བཀག་ཡོད་པ་རེད། ཡང་ཁག་ཅིག་ལ་དམིགས་བསལ་གཏོང་རྒྱུ་ཡིན་ཅེས་ཕྱི་སྲིད་དྲུང་ཆེ་རུ་པི་ཨོ་ཡིས་གསལ་བཤད་གནང་ཡོད། We've issued waivers. འཛམ་གླིང་ནང་ཕན་ཐོགས་ཡོད་པ་ཞིག་ལ་ཨ་མི་རི་ཀ་བདེ་འཇགས་དང་སྟོབས་ཤུགས་ཆེ་རུ་གཏོང་བ། དཔེར་ན་ཟས་དང་སྨན་སོགས་མིའི་ཚེ་སྲོག་སྐྱོབ་རྒྱུའི་ཛ་དྲག་གི་རོགས་རམ་ཡིན་པ་རྣམས་ང་ཚོས་བཀག་མེད། དེ་ཚོར་དམིགས་བསལ་བཏང་ཡོད་ཅེས་གསུངས་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་འཕེལ་རྒྱས་ལས་ཁུངས་སམ། USAID ཡིས་ཕྱི་རྒྱལ་ལ་རོགས་རམ་གནང་མཁན་གཙོ་བོ་ཡིན་པ་དེ་བསྐྱར་ཞིབ་ནན་པོ་བྱེད་བཞིན་པ་དང་། དབྱེ་ཞིབ་པ་ཁག་ཅིག་གིས་དེ་གལ་ཆེན་པོ་རེད་ཅེས་བརྗོད་འདུག། There's maybe parts of the U.S. Agency for International Development that might ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་ལས་ཁུངས་ཀྱི་ལས་རིམ་ཁག་ཅིག་དངོས་གནས་ཉུང་དུ་གཏོང་དགོས་པ། ཡང་ན་ཨ་རིའི་རྒྱལ་ཡོངས་སྲུང་སྐྱོབ་ཀྱི་དམིགས་ཡུལ་སྒྲུབ་ཆེད་ཁ་ཕྱོགས་འགྱུར་བ་གཏོང་དགོས་ཀྱི་སྲིད་པ་རེད། གང་ཡིན་ཟེར་ན། ང་ཚོས་སོ་སོའི་རིག་གཞུང་དང་འགྲོ་སྟངས་དར་སྤེལ་ལ་ཕན་ཐོགས་ཡོད་པ་མཐོང་གི་ཡོད་ཀྱང་། དམིགས་བསལ་རྒྱལ་ཁབ་ཀྱི་འདོད་པར་བབ་ཀྱི་མེད་སྲིད་པ་རེད་ཅེས་བརྗོད་འདུག། དབྱེ་ཞིབ་པ་གཞན་ཞིག་གིས། One of the things the Trump administration has been very concerned about is ཊམ་འཛིན་སྐྱོང་གི་བློ་འཚབ་ཆེན་པོ་སྐྱེ་ས་གཅིག་ནི། USAID ལས་ཁུངས་ཀྱིས་འཛམ་གླིང་ནང་མི་རིགས་རིག་གཞུང་འདྲ་མིན་དང་དྲང་པོ་ཚང་མ་ཚུད་རྒྱུར་དོ་སྣང་སྤྲད་ཡ་དེ་རེད། ཁྱེད་ཀྱིས་ཤེས་པ་ལྟར་དེ་ཚོའི་ཐད་ལ། USAID ཡི་བྱེད་སྟངས་ནོར་ཡོད་སྲིད་པ་རེད། གང་ཡིན་ཟེར་ན། འཛམ་གླིང་གི་རྒྱལ་ཁབ་ཁག་ཅིག་གིས་མཚན་མཐུན་གཉེན་སྒྲིག་ལྟ་བུ་ངོས་ལེན་བྱེད་འདོད་མེད་རེད་ཅེས་བརྗོད་འདུག། For accepting, for example, gay marriage. ཨ་མི་རི་ཀའི་རྒྱལ་སྤྱིའི་འཕེལ་རྒྱས་ལས་ཁུངས་ཀྱི་ལས་བྱེད་ཚོས་ཉེ་ཆར་ངོ་རྒོལ་ལས་འགུལ་སྤེལ་ནས་ལས་ཀ་དང་ལས་ཁུངས་གཏོར་བཤིག་འགྲོ་ཉེན་ཡོད་པར་ངོ་རྒོལ་རྣམ་འགྱུར་བསྟན་ཡོད་པ་རེད། ལས་ཁུངས་དེའི་གན་རྒྱའི་ལས་བྱེད་མི་ཀ་ཡིས། We work by ང་ཚོས་ལས་ཀ་བྱེད་དུས་མི་མང་ལ་བཙན་དབང་སྒོ་ནས་ཨ་མི་རི་ཀར་གུས་ཞབས་དང་རིན་ཐང་ཁག་ཅིག་དང་ལེན་བྱེད་བཅུག་གི་མེད། ང་ཚོས་ཁོ་ཚོའི་དགོས་མཁོ་ལ་དཔག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་འཛམ་བུ་གླིང་ཡོངས་ལ་ཕན་ཐོགས་ཆེ་བ་འདུག་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་འཕེལ་རྒྱས་ལས་ཁུངས་ཀྱིས་ཕྱི་རྒྱལ་ཁབ་ཁག་ལ་དམིགས་ཚད་བཟུང་ནས་མ་རྩ་བཙུགས་ན་གྲུབ་འབྲས་ཆེ་བ་སྨིན་རྒྱུ་རེད་ཅེས་རྒྱལ་སྲུང་དབྱེ་ཞིབ་པ་Brian Clark གིས་བརྗོད་འདུག། Investments in humanitarian aid, even if they don't. མི་ཆོས་དགེ་རྩའི་རོགས་རམ་ལ་མ་རྩ་བཙུགས་ན་དེ་ལ་བརྟེན་ནས་མཐུན་ཕྱོགས་རྒྱལ་ཁབ་ཞིག་བཟོ་མི་ཐུབ་ན་ཡང་། ཨ་མི་རི་ཀའི་འཇམ་པོའི་སྟོབས་ཤུགས་གོང་འཕེལ་འགྲོ་རྒྱུ་དང་། འཛམ་གླིང་ནང་ཨ་མི་རི་ཀར་གདེང་འཇོག་ཆེ་བ་ཐོབ་རྒྱུ་རེད་ཅེས་བརྗོད་འདུག། The U.S. position in the world. ཨ་མི་རི་ཀའི་རྒྱལ་སྤྱིའི་འཕེལ་རྒྱས་ལས་ཁུངས་ལ་བསྐྱར་ཞིབ་ནན་པོ་བྱེད་བཞིན་པ་དང་། ཡང་ལས་རིམ་ཁག་ཅིག་དཔེར་ན་ཨེ་ཙི་ནད་ཀྱི་ཆེད་དུ་སྲིད་འཛིན་གྱི་ཛ་དྲག་རོགས་རམ་ལས་གཞི་སོགས་ཁག་ཅིག་བཀག་འགོག་གནང་མེད། འོན་ཀྱང་ས་གནས་ཀྱི་སྨན་ཁང་རྣམས་ལམ་སེང་སྒོ་ཕྱེ་མེད་པ་རེད། Veronica Balderas Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།